ཡ་ཧ་ནི་གོ་ཁ་འཛོམས་སོང་ནི། ཡ་ད་ན་ད་དེ་རིང་ཡང་ཁར་སང་གི་གཏམ་རྒྱུད་གི་འཕྲོ་བཤད་རྒྱུ་ཡིན། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་སྒྲུང་རིང་མར་མེའི་ཚེ་འབར་འདི་སྒྲོག་འདོན་བཟོ་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། མར་མེའི་ཚེ་འབར་ལེའུ་31པ། ཨ་ཅེ་སྒྲོལ་མས་གསལ་བོར་ཉན་ཡང་མར་མེ་དང་དགེ་རྒན། དམ་བཅའ་དང་མེ་ལྕེ། འོད་སྣང་དང་ཕ་ཡུལ། སྐར་ཚོགས་དང་སྨིན་པ་སོགས་རྒྱུས་ཅུང་ཙམ་ཡོད་པའི་མིང་ཚིག་འགའ་ལས་ཅི་ཡང་མ་གོ་བས་ངག་ནས། ཁྱོད་ཀྱིས་བྲིས་པའི་སྙན་ངག་ཟེར་བ་དེ་ནི་གེ་སར་རྒྱལ་པོའི་སྒྲུང་དང་མི་འདྲ་བར་འདུག་ང་ལ་སྟོན་པ་ནི་སྤྱང་ཀིའི་རྣ་བར་ཆོས་བཤད་དང་འདྲ་བས་ཅི་ཡང་གོ་མ་བྱུང་། དེ་ལས་མཆོད་རྟེན་གྱི་མཐའ་རུ་སྦྱར་ཚེ་གོ་མཁན་ཡོད་ངེས། ལས་ཀ་དེ་ངས་ཁྱོད་ལ་ཁས་བླངས་པ་ཡིན། ཞེས་སྨྲས་འཕྲལ། ཡང་ཡིད་ལ་ཅི་ཞིག་འཁོར་བ་ལྟར། སློབ་གཙོ་བརྩོན་འགྲུས་རྒྱ་མཚོ། ཁྱོད་ཚོའི་སློབ་གྲྭ་ནམ་འཚོགས་རྒྱུ་རེད། ཁར་སང་ལྕགས་ཐར་གྱིས་བཤད་པ་ཡིན་ན། ང་ཚོའི་སློབ་གྲྭའི་ནང་དགེ་རྒན་ཞིག་ཡོང་རྒྱུ་རེད་ཟེར་བས། ཕོ་ཞིག་ཡིན་ནམ་མོ་ཞིག་ཡིན། ཕོ་ཞིག་ཡིན་ཚེ་ཁྱོད་ཀྱི་གོ་ས་དེ་འཕྲོག་མི་འགྲོ་འམ། ཞེས་སེམས་ཁྲལ་གྱི་ཉམས་དང་བཅས་བརྗོད་བྱུང་། ཁྱོད་ལ་བཀའ་དྲིན་ཆེ། སློབ་གྲྭ་ནི་ཕལ་ཆེར་གནངས་ཉིན་འཚོགས་རྒྱུ་རེད། དགེ་རྒན་ཞིག་ཡོང་ངེས་ཟེར་ཡང་། ཅི་འདྲ་ཞིག་ཡིན་པ་ངས་ཀྱང་གསལ་བོར་མི་ཤེས། ཕལ་ཆེར་ཁོ་དེ་རིང་ངམ་སང་ཉིན་འདྲ་ཞིག་ལ་སླེབས་ངེས་ཡིན། ཁོས་དེ་ལྟར་ལན་འདོན་རྗེས། ཁང་བ་ལས་སྒོ་འབུད་ཞོར་དུ། ཨ་ཅེ་ལགས། ང་འགྲོ་རྒྱུ་ཡིན། སློབ་གནས་གསར་བའི་བཟོ་གྲྭ་ལ་ལྟ་རྟོག་བྱེད་དུ་འགྲོ་དགོས། སྡེ་བ་སོ་སོས་ཀྱང་བཀའ་བསྒོས་ཏེ། འདིའི་ཀླད་ཀྱི་ཞིང་ས་དེར་ཅང་ཆུ་བཅད་ནས་ཚར་སོང་ཟེར་བས། ང་དགའ་ནས་ཡོད། ཚན་ར་དེ་འགྲུབ་ཚེ་རྗེས་སུ་ཤར་ལུང་ཚོ་དྲུག་སློབ་ཆུང་གི་སློབ་མ་ཚོར་བྲེལ་རྒྱུའི་སྐབས་སུ་ཚལ་ཟ་རྒྱུ་ཡོད་འགྲོ་བས། ཀོ་རེ་སྐམ་ཟ་བྱེད་པའི་ལོ་རྒྱུས་དེ་མཇུག་རྫོགས་འགྲོ་བ་ཡིན། ཞེས་སྤྲོ་བའི་ཉམས་ཀྱིས་སྨྲས་ཡོང་། ཨ་ཅེ་སྒྲོལ་མ་ཡང་ཁོའི་རྗེས་འབྲངས་ནས་སྒོར་ཡོང་སྟེ། ཁྱོད་འདི་བུ་ངར་ཟེར་བ་རེད། གཞུང་དོན་ཡོད་ཚད་འགྲུབ་ནས་ཡོང་བཞིན་པའི་ཐོག་ལ། རང་དོན་ཡང་ཤོར་ན་ལས་སུ་འཇུག་གིན་མེད་ཟེར། ཁང་བ་ལས་ཚར་སོང་ངམ། ཕལ་ཆེར་ཚར་ཡོད་ངེས། ད་ནི་དགེ་རྒན་འཇིགས་མེད་རབ་བརྟན་ཚང་ལ་ཤུལ་འཛིན་ཡོད་སོང་བ་རེད། ལྷ་སྲུང་མ་ཡང་ཕྱི་མའི་ཡུལ་ནས་སེམས་བདེ་ལ་བབ་ཆོག་ཅེས་ཟེར་ཞོར་རྗེས་དྲན་མཆོད་རྟེན་ལ་ལྟ་ཙམ་བྱས་རྗེས། ཡང་ཅི་ཞིག་བརྗོད་འདོད་ཀྱི་ཉམས་དང་བཅས། ད་ནི་ཁྱོད་ཀྱང་ལོ་ན་མི་ཆུང་བས་སྔ་མོ་ནས་བཟའ་ཚང་ཞིག་བཙལ་ན་འགྲིག་གོ་ཐོས་ལྟར་ན་ལྷ་སྲུང་མས་ཁྱོད་ཀྱི་ཕུ་བོ་སྐལ་བཟང་འབུམ་བཟའ་ཟླ་གཉིས་ཀྱི་དྲུང་དུ་མོ་ལས་ཤིག་བླངས་འདུག་ཟེར། བླ་མ་ཚང་གིས་དངོས་སུ་དེ་ལྟར་གསུངས་པ་ཡིན་ཟེར་བས། ད་ནི་ང་ཚོ་ཚང་མ་སེམས་བདེ་ལ་བབ་ཆོག་ཆོག་རེད། ཡིད་ངོ་སྡུག་མིན་ཅི་ཡོད་སངས་བར་བྱས་ན་འགྲིག་རྒྱུ་མཚན་དེའི་དབང་གིས་ཁྱོད་ཚོས་སྔོན་ཆད་བསྐྱངས་པའི་སློབ་མའི་ནང་དུ་བུ་མོ་སྐོར་ཞིག་ལས་བྱེད་ནང་ཞུགས་འདུག་རྒྱུན་འབྱམས་ཡག་མ་འགའ་རེ་ཡང་ཡོད་པས་བསམ་བློ་སྐོར་ཞིག་ཅེས་སྐད་མགོ་ཇེ་དམའ་རུ་བཏང་ནས་བརྗོད་པ་ལ། བརྩོན་འགྲུས་རྒྱ་མཚོས་དགོད་ཙམ་བྱས་ཤིང་། སྐེད་པར་གཟེད་པའི་དང་བླངས་ལག་ཏུ་བླངས་རྗེས། བཀའ་དྲིན་ཆེ། ཨ་ཅེ་ང་ལ་སེམས་ཁྲལ་བྱས་པ་བཀའ་དྲིན་ཆེ། ཞེས་སྨྲས་མ་ཐག་ཁང་བའི་གཡས་ཕྱོགས་སུ་ཟག་ལམ་ཆུང་ངུ་ཞིག་ཡོད་པ་བརྒྱུད་དེ་སོང་། ཁོའི་ཕྱིར་རྗེས་སུ། ཏ་རེ་ཏི་ཏ་རེ་ཏི་རེ་སོ་ཧ། ཞེས་ཟློ་བའི་སྒྲ་སྐད་གསལ་བོ་དེ་རླུང་གི་རྒྱུ་ཕྱོགས་དང་འགྲོགས་ནས་བར་མེད་དུ་གྲགས་ཡོང་། ཤར་ལུང་ཚོ་དྲུག་སློབ་ཆུང་གི་སློབ་གཙོ་ཁོ་ནི་དེ་སྔོན་གངས་ལ་མེ་ཏོག་འཇིག་རྟེན་འདིར་ཡོད་དུས་བསྟེན་མྱོང་བའི་སྡོང་བོ་ཤར་ནས་ཡོད་པའི་གནས་དེ་བརྒྱུད་དུ་སླེབས་པར། དེའི་གོང་གི་ཞིང་ཁའི་སྟོད་མར་ཞིང་ལ་སྨི་གཅིག་ལྷག་ཡོད་པའི་ས་སློག་སྟེ་ཅང་ཆུ་བཅད་འདུག་ཆུ་བཅད་ནས་དུས་ཡུན་རིང་བོ་མ་འགོར་བས། དེ་ནི་ས་རློན་དུ་བཏང་བ་མ་ཡིན་པར། ས་འདམ་དུ་བཏང་བ་དང་ཡོངས་སུ་མཚུངས། ཁོས་གོམ་འགྲོས་དལ་མོར་བསྒྱུར་བཞིན་ཞིང་མཐའ་ཡོངས་སུ་བསྐོར་ནས་ཕྱིན་པར། དུས་ཚོད་སྐར་མ་10་ལྷག་གི་མཚམས་སུ། གཞི་ནས་སློབ་གྲྭའི་སྒོ་ཆེན་ཡོད་སའི་ཕྱོགས་དེར་འབྱོར། གནས་དེ་གར་ཁོ་སློབ་གྲྭའི་ནང་དུ་མ་སོང་སྟེ། གོམ་ཁ་མུ་མཐུད་དུ་སྒོ་ཆེན་ལས་གོང་དུ་ཐག་ཚད་གཉིས་ལྷག་གི་སར་བསྐྱིལ་འདུག་པའི་རྫིང་བུ་འབྲིང་ཙམ་དེའི་ཁ་རུ་ཕྱིན། རྫིང་བུའི་ཁར་ཆུ་འདྲེན་འཕྲུལ་ཆས་ཤིག་གིས་ཐམ་ཐོམ་གྱི་སྒྲ་དྲག་པོར་འབྱིན་ཞོར། ཆུ་དྭངས་མོ་དེ་སྦུག་ལམ་བརྒྱུད་ནས་སློབ་གྲྭའི་བཟོ་སྐྲུན་གྱི་གནས་སུ་འདྲེན་པ་ཡིན། ཁོས་འཕྲུལ་ཆས་དེའི་བྱེད་ནུས་ལ་ཡུད་ཙམ་བལྟས་རྗེས། ད་ཅི་ཞིང་སར་སྐོར་བ་བྱེད་པ་ནང་བཞིན་ཆུ་རྫིང་འབྲིང་ཙམ་དེའི་མཐའ་ལ་སྐོར་བ་བྱས། སྐོར་བ་བྱས་ནས་ཆུ་བཟང་སྐེའི་གཡོན་ཟུར་གྱི་གྲམ་པའི་ཐད་ན་ཡོད་པའི་ཆུ་མིག་གང་ཞིག་འགྱིག་སྦུག་ལ་དྲངས་ནས་རྫིང་བུའི་གོང་དུ་ཤག་སྒྲ་དང་བཅས། འབབ་ས་དེར་སླེབས་པར་གོམ་པ་སྤོ་མཚམས་བཞག་པ་དང་། འགྱིག་སྦུག་ལས་ཆུ་དྭངས་མོ་དག་མཚམས་རེ་མང་ཙམ་དང་ལན་རེ་ཉུང་ཙམ་འབབ་པའི་ཚུལ་ལ་ལྟ་བའི་ཚེ་ན། དབང་མེད་དུ་ཁ་སྐོམ་པའི་སྣང་བ་ཞིག་སྐྱེས་པས། མར་བབས་ནས་ཀུམ་ཙོག་གི་ཚུལ་དུ་བསྡད་འཕྲལ། ལག་གཡས་པ་ཕར་བསྲིངས་ནས་བཀྲུས་ཚར་བ་ལ། ཕྱར་བའི་ནང་ཆུ་བླངས་ཏེ་ལན་འགར་འཐུངས། ཉི་མ་ཙ་པ་ཅུང་ཆེ་ཡང་ཆུ་ནི་ཧ་ཅང་འཁྱགས་པས། ཤེལ་ཀི་དེ་ཐོག་མར་ཁ་དང་དེ་ནས་མགྲིན་པ། མཐའ་མར་ཕོ་བའི་ནང་བཞུར་འགྲོ་བའི་མཚམས་དག་ཀྱང་ཡོངས་སུ་ཚོར་བའི་སྣང་བ་ཤར། ཆུ་འདྲེན་འཕྲུལ་ཆས་ཀྱི་ཐོམ་སྒྲ་ཁྱབ་པ་དང་མཉམ་དུ། སློབ་གཙོ་ལགས། ཁྱོད་འདི་གར་ཡོང་བ་ཡིན་ནམ། ཆུ་འཁྱག་འཐུང་བ་ལས་སློབ་གྲྭ་གསར་བའི་ནང་ཇ་འཐུང་དུ་སོང་ན་བཟང་། ང་ཚོའི་ལས་དཔོན་གྱི་ས་རུ་ཇ་བཟང་བོ་ཡོད། ཅེས་རྒྱ་སྐད་ཀྱིས་སྨྲ་བའི་སྒྲ་ཞིག་སེར་རླུང་དང་འགྲོགས་ནས་ཁོའི་རྣ་སྒོར་འབྱོར་ཡོང་། ཆུ་རྫིང་འགྲེང་བའི་མཐའ་ལ་བལྟས་པར། དེ་ནི་ལག་རྩལ་པ་ལོ་ཆུང་དེ་ཡིན་པས། ཁོས་ཀྱང་ཡ་ལགས། ཁྱོད་ཀྱིས་ཅུང་ཙམ་སྒུག་དང་འུ་གཉིས་མཉམ་དུ་འགྲོ་ཞེས་རྒྱ་སྐད་ཀྱིས་ལན་ལྡོན་ཚར་མ་ཐག་ཡར་ལངས་ཏེ་ཆུ་འདྲེན་འཕྲུལ་ཆས་ཡོད་སར་ཕྱིན། ཁོ་གཉིས་མཉམ་པོར་གསར་དུ་ལས་བཞིན་པའི་ཤར་ལུང་ཚོ་དྲུག་སློབ་ཆུང་ནང་ཕྱིན་པར། དེ་གའི་ཁང་བ་ཡོད་ཚད་བརྩིགས་ཤིང་གླད་བཀབ་ནས་ཚར་བ་ལ། ད་ལྟ་ལས་བཟོ་བ་དག་ནི་རྩིག་ངོར་ཨར་འདམ་གྱིས་འདག་ཕྱིས་བྱེད་པ་དང་། སྒོ་དང་སྒེའུ་ཁུང་སྤྲོད་པ་སོགས་ཀྱི་ལས་ཀར་བྲེལ་ནས་ཡོད། ཁོ་ཚོའི་ལས་དཔོན་གྱིས་སློབ་གཙོ་ཡོང་བ་མཐོང་བར། ཐག་རིང་ནས་འཚམས་འདྲི་བྱས་སོང་ལ་ཐག་ཉེ་ནས་ལག་འཇུ་བྱས་བྱུང་། ལག་འཇུའི་མཐའ་ལ་ཁོ་ལས་སྣེ་རེ་རེ་ཁྲིད་དེ་འབྲེལ་ཡོད་གནས་ཚུལ་མཚམས་སྦྱོར་ཅི་ཐུབ་བྱས་པར་མ་ཟད། བཟོ་སྐྲུན་གྱི་སྤུས་ཀ་དག་ཚུལ་དང་། ཕྱི་ལོའི་དཔྱིད་ཀར་སློབ་གྲྭ་དྲན་པའི་ཕ་རོལ་ནས་ཚུ་རོལ་ཏུ་སྤོར་ཐུབ་ཚུལ་གྱིས་ཀྱང་དཔའ་ཁས་ལེན་གྱི་ངང་དུ་བཤད་ཡོང་། ལྟ་སྐོར་ཡོངས་སུ་རྫོགས་པར། ལས་དཔོན་གྱིས་ཁོ་ཁྲིད་ནས་རང་གི་སྡོད་ཤག་ཏུ་ཡོང་བ་དང་། ཤེལ་ཕོར་གཙང་མ་ཞིག་གི་ནང་། ཇ་ལོ་འཐུང་མ་མྱོང་བ་ཞིག་བཏབ་རྗེས་གཞི་ནས་ཚྭ་དམ་ལས་ཆུ་ཁོལ་བླུགས་ཏེ་ཁོའི་མདུན་ཅོག་སྟེང་ལ་བཞག་བྱུང་། ཐུར་ནས་ཁུག་མ་གཡས་པ་ལས་དུ་བ་བླངས་ནས་རང་གི་ཁའི་ཟུར་དུ་བཙུགས་པ་དང་། དེ་ནས་ཁུག་མ་གཡོན་པའི་ནང་ལག་པ་བཏང་ནས་འབར་བཞིན་བླངས་འཕྲལ། མེར་བགོས་ནས་དུ་བ་འཐེན་འགོ་བརྩམས། དུ་བ་འཐེན་སྐབས་ཕར་ཕྱོགས་སུ་ཡོད་པའི་འདུག་སྟེགས་དེ་ཚུར་འཐེན་ནས་སློབ་གཙོའི་ཁ་གཏད་དུ་ཙོག་རྗེས་མུ་མཐུད་ནས་སློབ་གྲྭའི་བཟོ་སྐྲུན་ཐད་ཀྱི་ཁ་བརྡ་ལྷོད་བྱུང་། དུས་ཡུན་ཅི་འདྲ་ཞིག་འགོར་བ་རྟོགས་དཀའ་ཡང་། ལས་མཚམས་འཇོག་ལ་ཉེ་བའི་དུས་ཤིག་ཏུ། ད་ཅིའི་ལག་རྩལ་པ་ལོ་ཆུང་དེ་ལས་དཔོན་གྱི་སྡོད་ཤག་ཏུ་ཡོང་ནས། ཁ་ལོ་བ་ངེད་གཉིས་ཅང་མི་འགོར་བར་རྫོང་ཐོག་ཏུ་དངོས་པོ་ཙག་ཙིག་ཉོ་རུ་འགྲོ་དགོས་པར། ལས་དཔོན་ཁྱོད་ལ་དོན་དག་ཅི་ན་ཡོད། ཅེས་འདྲི་བར་བྱེད། ལས་དཔོན་གྱིས་ཅང་མེད། ཁྱོད་གཉིས་སང་ཉིན་བྲེལ་རྒྱུའི་སྔོན་ལ་སླེབས་པར་བྱོས། ཞེས་སྨྲས་མ་ཐག་ཡར་ལངས་ཏེ་ཚྭ་དམ་བླངས་ནས་བརྩོན་འགྲུས་རྒྱ་མཚོའི་ཇ་ཕོར་ཁར་ཆུ་སྣོན་རྩིས་བྱས། ད་ཡིན། ཇ་མ་འཐུང་བའི་བསམ་པ་མེད། ཁ་བརྡ་ཡོད་ཚད་བྱས་ནས་ཚར་སོང་། མདོ་དེར་ན་ངའི་རེ་བ་ནི། ད་ལོའི་དགུན་མ་ཚུགས་བར་དུ་ཁང་བ་ཡོངས་རྫོགས་ཚུགས་པར་བྱེད་དགོས། བླ་མ་ཨ་ཚོགས་ཚང་ཡང་ལས་འཁྱུར་ངལ་གསོ་བྱས་ཟིན་པས། སང་ལོ་ནས་བཟུང་ལྷ་ལྡན་དགོན་པ་རུ་བཞུགས་རྩིས་འདུག་ཁོང་མ་སླེབས་པའི་སྔོན་ལ་ང་ཚོས་ཤར་ལུང་ཚོ་དྲུག་སློབ་ཆུང་དུ་སློབ་གནས་གསར་བར་སྤོར་ཐུབ་དགོས། གོང་རིམ་ལ་རྩིས་ཡག་པོ་འཕྲོད་དུ་འཇུག་དགོས། དོན་ཆེན་དེ་འགྲུབ་ཚེ་ངས་ཁྱོད་ལ་ལུག་ཤ། ཤ་དང་རྒྱུ་མ་བཙོ། འོ་ཇ་སྐོལ། ཆང་ལྡུད། ཨེ་ཆོག་གམ། སློབ་གཙོ་གསར་བ་ཁོ་ཡར་ལངས་ཞོར་དུ་ལས་དཔོན་ལ་དེ་ལྟར་བརྗོད་པ་དང་། དེ་ནས་གདོང་ལག་རྩལ་པ་ལོ་ཆུང་གི་ཕྱོགས་སུ་འཁོར་ནས། ཁྱོད་ཚོའི་རླངས་འཁོར་རྫོང་མཁར་དུ་འགྲོ་ན་ཧ་ཅང་བཟང་། ད་རུང་ཉི་མ་ནུབ་པར་དུས་ཚོད་ངེས་ཅན་ཞིག་ཡོད་པས། ང་ཡང་རང་རེའི་སྡེ་འདབས་ཐུར་ལ་ཁམ་མྱང་དུ་འགྲོ་འདོད། དུས་ཡུན་རིང་བོ་ཞིག་ལ་ཁམ་མྱང་དུ་མ་སོང་བས། དོན་དག་མང་བོར་སེམས་ཁོང་འཁྲུག་པར་བྱེད་འགྲོ། གནངས་ཉིན་སློབ་གྲྭ་ཚོགས་པ་ན་དེ་འདྲའི་གོ་སྐབས་ཡོད་མི་སྲིད་ཟེར་ཞོར་ལས་དཔོན་གྱི་སྡོད་ཤག་ལས་ཕྱི་རུ་ཐོན་ཡོང་། ལས་དཔོན་གྱིས། དེར་འདང་རྒྱག་མེད། ད་ནི་བཟོ་སྐྲུན་གྱི་མཇུག་གི་རིམ་པར་སླེབས་ཡོད་པས། ལས་གྲྭའི་མྱུར་ཚད་ཇེ་མགྱོགས་ལ་བུད་འགྲོ། དེས་ཀྱང་མི་ཆོག་ཟེར་ན། ངས་ལས་བཟོ་བ་ཇེ་མང་ལ་གཏོང་ངེས། དེ་བས་ཁྱོད་ཀྱིས་གསོལ་སྟོན་སྔ་མོ་ནས་རོལ་ཐུབ་ན་བསམ་ཡོད། ཅེས་དགོད་ཞོར་དུ་སྨྲ་བཞིན་ཁོ་གཉིས་རླངས་འཁོར་ཡོད་སའི་སར་བསྐྱལ་ཡོང་། སྡེ་འདབས་ཀྱི་གཞུང་ལམ་དེ་རིམ་པར་ས་སྲུབས་མང་བོའི་ནང་དུ་ཟུག་སར། མ་མགལ་གྱི་སྡོང་རྒན་ཞིག་ཡོད་པ་དེར་སླེབས་ལ་ཉེ་མཚམས་སུ། བརྩོན་འགྲུས་རྒྱ་མཚོ་ནི་རླངས་འཁོར་གྱི་མགོ་སྒམ་ལས་སར་བབས་བྱུང་། ཁོས་དེའི་ནང་སྡོད་པའི་རྒྱ་མི་གཉིས་པོར་ཧར་འགྱེལ། ཞེས་བཤད་དེ། ལག་ཡིག་འགའ་བྱས་པར། རླངས་འཁོར་གྱི་དུང་སྒྲ་སང་སང་བ་ཞིག་བསྒྲགས་རྗེས། གཞུང་ལམ་དེ་ནས་བྱ་འཕུར་བ་བཞིན་བུད་སོང་སྟེ། ཤུལ་དུ་རྡུལ་རིམ་པ་ཞིག་ཕྱི་རུ་བསྐྱུར་བར་མངོན། ཁོ་བོ་དེ་སྔོན་ཨ་ཅེ་སྒྲོལ་མར་བཅོལ་ཏེ་སློབ་གནས་གསར་བའི་ཕྱོགས་སུ་ཆས་དུས་དང་འདྲ་བར། དང་བླངས་ལག་ལ་བཟུང་སྟེ། ཆེ་ཆུང་མི་འདྲ་བའི་ཞིང་ས་དག་གི་སྟན་མ་རྐྱང་རྐྱང་དེད་ནས་ཕྱིན། ཞིང་ས་དེ་དག་རིམ་གྱིས་བརྒལ་བ་ལ། གཞི་ནས་སྡེ་བའི་གཡས་ཟུར་གྱི་རི་སྒང་དེ་ རིམ་བཞིན་ཇེ་དམའ་རུ་གྱུར་ནས། ཞིང་ས་དང་འདྲེས་སའི་བར་དེར་འབྱོར། དེ་གར་ཁོ་ནི་ས་ལེབ་ཆུ་ལེབ་ཡིན་པས། ལམ་ཕྲན་ཅ་ཅི་ལྡན་པ་ཞིག་རི་སྒང་དེའི་གདོང་སྣེར་འཐེན་འདུག་པའི་ནང་ཞུགས་པར། ལམ་དུ་འགྲོ་བར་སྔོན་ཏག་ཏག་ལ་ཞིང་ཚིགས་བརྒྱུད་ནས་ཡོང་བ་དང་མི་འདྲ་སྟེ། བདག་པོ་རབ་གཅིག་ཇེ་བདེར་ཕྱིན་འདྲའི་སྣང་བ་བྱུང་། སྣང་བ་དེར་བརྟེན་ནས་ཁོ་ནི་ལྷོད་ཡངས་ལྡན་པའི་ངང་དུ་རི་སྒང་གི་གདོང་སྣེར་བསྟན་ནས་འགོས་པ་ལ། ཆུ་ཚོད་སྐར་མ་10་ལྷག་ལས་མ་འགོར་བར། སྔོན་ཆད་རང་ཉིད་ར་རྫི་བྱས་མྱོང་དུས་སྐྱིད་མོ་གྲོང་དུ་སྡོད་སའི་རྡོ་ཕ་བོང་ཁྲི་འདྲ་བ་དེའི་འགྲམ་དུ་སླེབས། རྡོ་ཕ་བོང་ནི་སྔར་བཞིན་འགྱུར་བ་མེད་པར་བསྡད་ནས་འདུག་སྟེ། སྟེང་དུ་མི་སོགས་སེམས་ཅན་གཞན་དག་ཡུན་རིང་མ་བསྡད་པ་འདྲ། མཐའ་བཞི་དང་འགྲམ་ངོས་སུ་རྡོ་རྩི་སེར་བོ་སྲབ་མོ་རེ་མངོན་ནས་ཡོད། ད་ལྟ་མིག་གིས་མཐོང་ཚད་ཀྱི་ལྷོ་མཐའ་རུ་སྤྲིན་པ་སྲབ་མཐུག་མི་མཉམ་པ་ཞིག་འཁྱིལ་བཞིན་པའི་རྐྱེན་ལས་ཡིན། རླུང་བུ་འཁྱག་པ་རེ་ཡང་ལན་རེ་དྲག་ཅིང་ལན་རེ་ཞི་བའི་ཚུལ་དུ་ལྡང་ཡོང་བས། ཁོས་དཔུང་ཁུགས་སུ་བསྡམས་ནས་བཟུང་ཡོད་པའི་རླུང་ལྭ་སྐྱ་བོ་མཐར་བཅད་ནས་གོན་དགོས་བྱུང་ལ། གོན་ཚར་མ་ཐག་ཏུ་འདབ་ཀ་སྐེད་པའི་བར་བརྫིས་རྗེས། སྔོན་ཆད་གོམས་ལོབས་སུ་སོང་ཡོད་པ་ལྟར་ཕ་བོང་སྟེང་བུད་དེ་སྐྱིད་མོ་གྲོང་དུ་བསྡད་འཕྲལ། དང་བླངས་ལག་ཏུ་བཟུང་ནས་མིག་འོད་སྒོར་ཐང་སྡེ་བའི་སྟོད་སྨད་བར་གསུམ་ལ་རང་དབང་དུ་བསྒྱུར་བར་བྱས། རང་གི་ལྟེ་ཁྲག་སྤོ་སའི་སྡེ་བ་འདི་དང་། ཤར་ལུང་ཚོ་དྲུག་གི་ས་ཆ་འདིའི་ནང་བཅུད་ཀྱི་སེམས་ཅན་ལ་འགྱུར་བ་རབ་དང་རིམ་པ་མང་བོ་བྱུང་བ་མ་གཏོགས། ཕྱི་སྣོད་ཀྱི་འཇིག་རྟེན་གྱི་འགྱུར་བ་ཆེས་ཆེར་མེད་པར་སྔོན་ཆད་དང་འདྲ་བར་སྣང་། མི་འདྲ་ས་ཞིག་ཡོད་པ་ནི་སྡེ་སྟོད་དུ་ལས་ཟིན་པའི་ཁྱིམ་མཛོད་དེའི་དྲིན་ལ། དུད་ཚང་རེ་རེའི་གཡུས་ཁ་ཆུང་ངུར་བརྩིགས་པའི་ཚར་མ་ཇེ་མཐོར་འགྲོ་བཞིན་པ་དང་། སྡེ་བའི་སྨད་ཕྱོགས་སུ་སྡོང་བོ་ཁེབས་ཚད་ཇེ་ཆེ་ལ་རབ་ཅིག་སོང་ཡོད་པ་བཅས་རེད། ད་དུང་ཁྱིམ་མཛོད་འགྲམ་ནས་དྭངས་གསལ་ཆུ་མོའི་འཇུག་སྦུག་བརྒྱུད་ནས་ཁྱིམ་ཚང་རེ་རེའི་ལྷས་རར་དྲངས་ཡོད་པས། སྔོན་ཆད་ལྕགས་གཟེར་ཁུར་ཏེ་ཆུ་མིག་ཁར་འགྲོ་བའི་སྡེ་མི་དག་གི་གཟུགས་བརྙན་སོགས་མཐོང་ཐབས་བྲལ། བ། བ། བར་དེར་ར་ལུག་འགའ་རེ་ཁོ་སྡོད་སའི་ཕ་བོང་ཁྲི་འདྲ་བ་དེའི་ཉེ་སར་བཅར་ཡོང་བས། ཁོས་དང་བླངས་ཐོགས་ཡོད་པའི་ལག་གཡས་པ་ཡར་བཀྱགས་ཏེ། གཡང་ལ་ཆོ་ཕར་སོང་ཞེས་བསྒྲགས་པ་ལ། སྲོག་ལྡན་དེ་དག་ཀྱང་འདྲོག་ལངས་ནས་རི་ཟུར་ལས་ཡལ་བར་གྱུར། ལོ་འགའི་སྔོན་ནས་གཞུང་ཟོག་སྒེར་ལ་བགོས་ཟིན་པས། སྔོན་ཆད་ལྟར་སྡེ་བ་གཞུང་དུ་བཀོད་སྒྲིག་བྱས་པའི་ར་རྫི་དང་ལུག་རྫི། ཟོག་རྫི་བཅས་མེད་པས། དུད་ཚང་སོ་སོས་ནང་འདུས་སྒོ་ཟོག་ཅི་ཡོད་སྡེ་བའི་གཡས་ཟུར་གྱི་རི་སྒང་ཕྱོགས་སུ་དེད་འགྲོ་ལ། ཕྱི་དྲོ་རི་སྒང་གི་འདབས་ལ་ཡོང་ནས་ཕྱིར་འདེད་པར་བྱེད་དེ། དེ་ནས་སྡེ་བའི་སྲང་བར་དུ་སླེབས་འཕྲལ། རང་རང་གི་ཟོག་ངོས་བཟུང་ནས་རང་ཁྱིམ་གྱི་སྒོ་སྔུན་དུ་འཇུག་པ་ཡིན། ར་ལུག་དེ་དག་མཐོང་བ་ལ་བརྩོན་འགྲུས་རྒྱ་མཚོའི་སེམས་པར་གཤོག་པ་ཐོགས་ཏེ། ལོ་བཅུ་ཕྲག་གཅིག་གི་ཉེ་བའི་སྔོན་གྱི་སྟོན་ཁ་དེར་འཕུར་སོང་། དེ་དུས་ཁོས་ཀྱང་དེ་རིང་དང་འདྲ་བར་ལག་ཏུ་དང་བླངས་བཟུང་ནས་ཡོད། ད་དུང་བོད་ལྭ་རྙིང་བ་གོན་ནས་ཡོད། སྐ་རགས་བར་དུ་འུར་ཆ་ནར་ནས་ཡོད། རྐང་མགོར་དམག་ལྷམ་སེར་བོ་སྣ་མགོ་རྡོ་བ་ཞིག་གོན་ནས་ཡོད། ཡིན་ན་ཡང་ད་ལྟ་རང་ངོས་སུ་འགྱུར་ལྡོག་ལྡབ་ཀྱིས་བྱུང་ཡོད་དེ། མགོ་ལ་རས་ཞྭ་གོར་མོ་སྐྱ་མདོག་ཅན་གོན་ཡོད། ལུས་སུ་ཚི་ལེན་ལུག་ཚིལ་ལས་དཀར་བ་གོན་ནས་ཡོད། ཁོག་སྨད་དུ་རྐང་སྣམ་སྣག་ཚའི་མདོག་ལ་འགྲན་པ་གོན་ཡོད། རྐང་ལ་ཀོ་ལྷམ་མཚམས་སྤྲིན་ལས་ཀྱང་མཛེས་པ་གོན་ནས་ཡོད། མདོར་ན། དམག་ལྷམ་སེར་བོ་སྣ་རིས་ནས་ཀོ་ལྷམ་དམར་བོ་འོད་ཅན་གོན་པའི་བར་དུ། ཁོ་དང་ཁོའི་ཁོར་ཡུག་ཏུ་འགྱུར་ལྡོག་རབ་དང་རིམ་པ་མང་བོ་བྱུང་ཟིན་པ་མ་ཡིན་ནམ། རང་ངོས་ནས་བསླབ་ལ་བརྩོན་པའི་འབྲས་བུར། དམངས་སྒྲུབ་དགེ་རྒན་ཕལ་བ་ཞིག་ནས་སློབ་གྲྭ་ཆེན་མོར་རྒྱུགས་འཕྲོད་པ་བྱུང་ལ། ད་ནི་རང་སར་ལོག་སྟེ་ཤར་ལུང་ཚོ་དྲུག་སློབ་ཆུང་གི་སློབ་གཙོར་ཡང་གྱུར། ཁོར་ཡུག་ལ་མཚོན་ན་ཡང་ཨ་ཁུ་འདས་ཟིན་ཅིང་ཕ་མ་གཉིས་ཀ་རྒས་བཞིན་ཡོད་ལ། ཚ་བོ་ཚ་མོ་དག་ལག་ཆགས་བཞིན་ཡོད་པར་མ་ཟད། མཛེས་སྡུག་ཡིད་ཀྱི་ཐིག་ལེ། ཚུལ་དེ་དག་དྲན་ཡོང་བར། སེམས་ཀྱི་ཟབ་ས་རུ་སྐྱོ་བ་ཡང་གདུང་བ། སྟོང་བའམ་ཆད་པའི་ཚོར་སྣང་སྣ་ཚོགས་ཤིག་ཆར་ཤུལ་གྱི་ཁ་ལ་ཡིག་ལྟར་འཚང་ཡོང་། དེ་རིང་ཡང་བརྩེ་ལྡན་གྱི་འདབ་ཆགས་ཆུང་བ་དེ་དག་འདི་གར་མངོན་པར་གྱུར་ན་ཅི་མ་རུང་། རྔོན་པ་བརྒྱུད་ནས་སེམས་ཁོང་གི་ཟང་ཟིང་སྣ་ཚོགས་ཞི་འཇགས་སུ་སོང་ན་ཅི་མ་རུང་། ལྷག་པར་ཕྱིར་དྲན་ལ་འཆོར་སླ་བའི་རང་གི་སེམས་པ་འདི་ནང་དུ་བསྡུ་ཐུབ་ན་ཅི་མ་རུང་། ཡིན་ན་ཡང་ཉིན་འདི་དག་གི་རིང་དུ། རྨ་གཞུང་རྫོང་ཁོག་དང་སྒོས་སུ་ཤར་ལུང་ཚོ་དྲུག་གི་ལུང་གཞུང་འདིའི་ཁ་རུ་ཆར་སྤྲིན་མ་ལངས་ལ། ས་རུ་ཆར་ཐིགས་མ་བབས་པས། ཁོའི་སེམས་པ་གཡེང་བར་སླ་བའི་ཁ་ལ་ཡིག་གི་ ཁྱུ་ཚོགས་ཀྱང་མངོན་པར་མ་གྱུར། སྣང་ཚུལ་དེ་ནི་སྟེས་དབང་གིས་འབྱུང་ངེས་ཤིང་གཞན་དབང་གི་རོལ་རྩེད་ཞིག་ཡིན་པ་ལ། རང་སེམས་ཞི་འཇགས་སུ་ཡོང་བར་རང་དབང་ཆེས་ཆེ་བ་ནི། ལག་ཏུ་འཆང་བའི་དང་བླངས་ཁོ་ན་ལས་མེད་པར་བརྟེན། ཁོས་དལ་བ་དལ་བར་དང་བླངས་ཀྱི་ཁ་དེ་རང་གི་མཆུ་འདབ་ཏུ་སྦྱར་བ་དང་། ལག་པ་ཟུང་ལས་དཀྱིལ་གྱི་མཛུབ་མོ་གསུམ་པོ་དང་བླངས་ཀྱི་ངོས་སུ་དོན་ཡོང་བའི་བུ་གའི་སྟེང་དུ་བཞག་སྟེ། བག་ལྷོད་པའི་ངང་རོ་ཁྱི་དེ་འབུད་འགོ་བརྩམས། དེ་རིང་གི་འབུད་ཚུལ་ནི་སྔོན་ཆད་དང་ཅུང་མི་འདྲ་སྟེ། དབྱངས་ཀྱི་འགྱུར་ཁུག་རེ་རེའི་ནང་དུ་གོང་དུ་སྤྲོས་བརྗོད་བྱས་མ་ཐག་པའི་སེམས་ཀྱི་འགྱུར་བ་རེ་རེ་ནི་ཆུ་ལ་ཆུ་བཞག་ཏུ་འདྲེས་པར་འགྱུར་བ་འདྲ། དུས་ཡུན་ངེས་ཅན་ཞིག་འགོར་རྗེས། དགོང་ཁའི་ཉི་འོད་སྒྲིབ་པའི་སྤྲིན་གྱི་ཡོལ་བས་སྲབ་བུ་དེས། བརྩོན་འགྲུས་རྒྱ་མཚོ་སྡོད་སའི་རི་སྒང་འདི་ཚད་རིམ་མི་འདྲ་བར་ཁྱུར་མིད་བྱས་བྱུང་། སྟོད་ལུང་སྲིན་མོ་ནི་དེ་དང་འགྲོགས་ནས་ཤོར་ཡོང་སྟེ། ཁོའི་རླུང་ལ་བར་མེད་དུ་བསྒུལ་བར་ཁོར་དབང་མེད་དུ་གྲང་འདར་ཞིག་རྒྱག་ཏུ་བཅུག། གྲང་འདར་དེ་བརྟེན་ནས་བརྩོན་འགྲུས་རྒྱ་མཚོས་རང་གི་དམིགས་ཡུལ་རང་གི་ལྟེ་ཁྲག་འཕོ་སའི་སྒོར་ཐང་སྡེ་བའི་ཞིང་ནས་བླངས་ཏེ་ནུབ་མཐར་འཕངས། ཉི་མ་སེར་བོ་ནི་ངོས་ནས་རིག་བྱེད་གཏམ་རྒྱུད་ནང་གི་བཤད་ཚུལ་ལྟར་ཤིང་རྟ་བདུན་གྱིས་དྲུད་ནས་ནུབ་རིའི་རྩེ་ཡིས་བསྐྲུན་པའི་བར་དུ་ཤོར་ཟིན། དེ་གའི་སྤྲིན་པ་དག་ཀྱང་སྲབ་མཐུག་སྣ་ཚོགས་ཅན་ཡིན་ལ། ཉི་འོད་སྐོར་ཞིག་ནི་སྤྲིན་པའི་སྒྲིབ་ཡོལ་སྲབ་བུ་དེ་དག་གིས་མ་ཁོག་པར། ཤར་གྱི་མཁའ་རླུང་དུ་གསལ་ལ་མི་གསལ་བར་འདྲེས་ནས་ཡོད། ཁོས་དང་བླངས་འབུད་ཞོར་མཁའ་རླུང་ཡངས་མོ་དང་ནུབ་མཐའི་མཚམས་སྤྲིན་སོགས་ལ་ལྟ་བཞིན་པའི་སྒང་དེར། སྐྱ་ཀ་ཁྲ་མོ་ཞིག་རྒྱང་རིང་ནས་འཕུར་ཡོང་སྟེ། ཁོའི་ཞོལ་གྱི་རི་ཟུར་དུ་མངོན་པའི་རྡོ་འཇོག་ཞིག་གི་སྟེང་དུ་བབས་བྱུང་། དེ་ནས་མགོ་བོ་སྒུར་ཙམ་དང་མཇུག་སྒྲོ་སློང་ཙམ་གྱིས། ཅག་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 ཅེས་སྐད་སྒྲ་ལན་མང་བསྒྲགས་ཡོང་། དང་བླངས་ཀྱི་འགྱུར་ཁུག་ཁྲོད་ཀྱི་བྱ་སྐད་ནི་ཧ་ཅང་སྙན། དེ་ནི་བསམ་བཞིན་དུ་ཁོས་རམ་བུ་འདེགས་པའི་ཚུལ་དུ་སྒྲོག་བཞིན་པ་དང་གཉིས་སུ་མེད། ཅང་མ་འགོར་བར་སྡེ་འདབས་ནས་རྫོང་མཁར་ཕྱོགས་སུ་འཐེན་འདུག་པའི་ལམ་སྣེ་དེ། གཞུང་ལམ་གང་ཞིག་རིམ་པར་ཟབ་ཟོབ་མང་བོའི་ནང་དུ་ཟུག་པའི་བར་དེར་མི་ཞིག་གི་གཟུགས་བརྙན་མངོན་ཡོང་། མི་དེའི་གོམ་འགྲོས་མྱུར་ལ་གོམ་པ་ལེན་ཚད་ཀྱང་རིང་བས། མྱུར་བ་མྱུར་བར་མར་གད་སྡོང་རྒན་ཡོད་སའི་མཚམས་དེར་སླེབས་བྱུང་། དེ་ཡི་ལུས་སུ་རླུང་ལྭ་དམར་བོ་ཞིག་གོན་ཡོད་པ་ལས་བུད་མེད་ཅིག་ཡིན་པ་ཤེས་ནུས་ལ། རྒྱབ་ཏུ་རྒྱབ་ཁུག་ཁྲ་བོ་ཞིག་འཁུར་བ་ལས་ཤར་ལུང་ཚོ་དྲུག་ཕྱོགས་ཀྱི་འགྲུལ་བ་ཞིག་ཡིན་པ་ཡང་རྟོགས་ཐུབ། ཡིན་ན་ཡང་འགྲུལ་བ་དེ་སྡོང་རྒན་གྱི་གོང་དུ་སླེབས་མ་ཐག་སྒྲོག་ཏུ་ཚུད་པ་བཞིན་ལངས་ནས་ཡུད་ཙམ་བསྡད་སོང་། དེ་ནས་ཡང་གོམ་པ་མྱུར་ལེན་བྱས་ཏེ་གཞུང་ལམ་དུ་ཡར་ཡོང་བར། ད་ཅི་བརྩོན་འགྲུས་རྒྱ་མཚོ་རི་སྒང་འདིར་བསྡད་ནས་ཡོད་ས་དེའི་ཞིང་གི་གཏའ་མ་བསྐོར་ནས་བུད་ཡོང་། དགོང་ཁའི་ལྷག་ཟེར་དམར་བོ་ནུབ་ཕྱོགས་སུ་མཆེད་པའི་འོག་ཏུ། མོའི་གདོང་གི་མིག་ཤེལ་བརྒྱུད་ནས་འོད་དཀར་བོ་ཞིག་བར་མཚམས་མེད་པར་ལམ་ལམ་དུ་འཕྲོ་བར་བྱེད། སྣང་ཚུལ་དེ་གསལ་བོར་མཐོང་བས། ཁོས་དང་བླངས་འབུད་པའི་སྒྲ་ནི། གྲིས་གཏུབ་པ་ལྟར་གློ་བུར་ཆད་སོང་ལ། མིག་གིས་ཀྱང་མུ་མཐུད་དུ་མར་གཤམ་ལ་མི་ལྟ་བར། མགོ་བོ་སྒུར་ནས་གྲག་མེད་འགུལ་མེད་དུ་བསྡད། ཡུད་ཙམ་ནས་ཁོ་ནི་སུ་ཞིག་གིས་འཇབ་པ་ལྟར། ཕ་བོང་ཁྲི་འདྲ་བ་དེའི་སྟེང་གན་རྐྱལ་དུ་ལོག་པ་དང་། དང་བླངས་ཐོགས་པའི་ལག་གཡས་པ་ནི་བྲང་ཁར་བཞག་ཡོད་ཅིང་། ལག་པ་གང་ཞིག་སྙིང་གི་འཕར་ལྡིང་དྲག་པོ་དང་འགྲོགས་ཏེ་བར་མེད་དུ་འགུལ་བར་བྱེད། དུས་དེ་ཁོས་མིག་ཟུང་ཆེ་ཆེར་བྱས་ཏེ། གདུགས་ལྟར་ཁེབས་པའི་མཁའ་དབྱིངས་སུ་བལྟས་པར། མཐོང་ལམ་ལ་ཤར་བའི་དེ་རིང་གི་མཁའ་དབྱིངས་ནི་ནམ་རྒྱུན་ལས་ཀྱང་མཛེས་པར་མངོན། དེ་སྔོན་མཐོང་བའི་མཐའ་མེད་སྔོ་དྭངས་ཀྱི་ཆ་ལ། ད་ནི་དམར་ཤ་ཞིག་ཀྱང་འདྲེས་ཡོད་དེ། དེ་འདྲའི་རྒྱབ་ལྗོངས་ཆེན་པོའི་གཞི་རུ། མཚམས་སྤྲིན་ཕོན་པོ་ལྟ་བས་ཆོག་མི་ཤེས་པ་ཞིག་ནི། ཤར་ནས་ནུབ་ཀྱི་མཚམས་སུ། དལ་བ་དལ་བར་མཆེད་བཞིན་པ་གསལ་ཐག་ཆོད་པོར་མཐོང་བྱུང་།